my friends also. དེ་པ་ཏལ་ཅིག་ཟ་ག་ལེ་ཡིན་པ། བྷེ་རེག་ཕ་སི་ཟ་ག་ལེ་པ་ཏལ། ཨ་ནི་དྷ་རམ་ས་ལ་ལ་ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བཞུགས་སྒར་དྷ་རམ་ས་ལ་གི་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་འདི་ཞུ་ཡ་ཡིན། ད་ད་རེས་དེ་སྦེལ་ཀུ་པེ་ལ་འདི་ཟ་མི་པ་པ་ཏལ་འདྲ་བོ་ཞིག་ལབ་ཀྱི་འདུག་ཁོང་ཚོ་དེ་འབྲས་ཀྱི་བཟོས་རྒྱུ་ཞིག་འདུག་པ་ཏལ་པ་ཏལ་རེད་ལབ་ཀྱི་འདུག་ཨོ་དེ་འདྲའི་ཟ་དེ་ཨོ་ཞིམ་པོ་རེད། རྟག་པར་པུ་རི་ཟ་དང་ཞིམ་པོ་མཚམས་མཚམས་དེ་འདྲ་རེད་ཟ་ཨོ་སོ། འདི་འབྲས་བཟོས་རྒྱུ་ཞིག་འབྲས་བསྡུར་བྱས་ཨ་སྣུམ་ལ་སྐྲག་རྒྱུ་རེད་པ། འདི་མིང་ལ་པ་ཏལ་ཡིན་ཞིག་ལབ་ཀྱི་འདུག་ཀ་ན་ཌ་ས་ཆ་རེད་ད། འབྲས་པ་ལེ། དང་འོད་ས་དེ་སྦེལ་ཀུ་པེ་འབྲས་པ་ལེ། འདི་ད་ཅ་ན་ཅ་ན་འདུག་ནས། སྲན་མ། དེ་དུ་བ་ཅ་ན། ཨོ་ཅ་ན་ཅ་ན། ད་ལྷན་རྒྱས་ཚོ་ཞལ་ལག་དེ་བྷེ་རེག་ཕ་སི་མཆོད་ཚར་ཡོད་ད་བྱེད་སྟངས་ད། འདི་ཆུ་ཚོད་10པ། ཆུ་ཚོད་ཟིན་འདུག་ད། ད་ཡོད་མཆོད་ཚར་ཡོད། ཚང་ཐོག་ལ་དམིགས་བསལ་ཞུ་ཡོད་ད། ད་ཕུན་ཚོགས་ལ་ཞུ་ཡ་ག་རེ་བྱས་ཡོད་ན་ཞུ་རྒྱུ་ག་རེ་བྱས་ཡོད་ན། ཨ་མ་མ། ཞིམ་པོ་ཞུ་ད། དྷ་རམ་ས་ལ་དེ་གཞན་ད་ལོ་གསུམ་དང་ཟླ་བ་བཞི་སོང་འདུག་དེ་ལྷོ་ཕྱོགས་དེ་སྦེལ་ཀོབ་དེ་འོང་། ད་དེ་ལས་ཀ་ནི་གལ་ཡོད་མ་རེད། དུ་དེ་དེ་རེད་པས། དེ་ག་ཡོད་པ་ཞིང་ཁ་དེ་ཚང་མ་ཕ་མས་བཙོང་ས་པ་བྱས་མི་འདུག་མ་རང་སོ་སོ་བྱ། དེ་ལས་སོ་སོ་མ་རང་འགྲོ་དེ་ཡིན་འདུག་ད་ཡ་མ་ཉིན་ཁ་ཏག་ཏག་བྱས། སོ་སོ་ཡོད་པ་དེ་གཏོར། བ་དེ་འདྲར་བྱེད་དེ་ཡ་ཤ། ཚོང་རྒྱག་ཡ་ནི་གལ་མི་འདུག་བ། དགུན་ཁ་དགུན་ཚོང་ལ་འགྲོ། དབྱར་ཁ་རེད་དབྱར་ཚོང་ལ་འགྲོ་ན་མ་གཞན་ཆེ་གང་ད་སུ་མི་འདུག་ང་ད་ཅི་ད་བ་མི་ཡས་ཐེབས་ཆག་དུ་མི་རྒྱག་ཟེར་མི་ཡག་ཟེར་མི་འདུག་ཨོ། དྲག་དུ་ཁོ་རང་ཕྱིན་ས་དུ་བ་ས་ཤི་གེ་ད་ག་ས་ག་ལ་མི་ཐེབས་ཆག་དུ་འདི་ཡིན་དུ་དང་མེད་པ་ལ་ཡོད་དུ་ཕྱིན་ག་དུ་བ་བསྡད་དེ་བྱ། དེ་ཚོ་འདི་འདྲ་རེད་དོ་མི་སེམས་རེད། ས་ས་སུ་སུ་བོད་པ་ལོག་པ་བྱས་མེད་པ་དེ་ལས་རྒྱ་གར་ལ་བབས་པའི་འཆམ་པོ་རེ་བྱེད་ཞུ་ཅིག་བྱེད་དེ་དང་། ཚུར་རྒྱ་གར་སྒོར་རྒྱུག་པ་ཞུས་ར་ཨ་ནི་བེས་ཁ་བཏང་བསྡད་འདུག་འདི་ལུགས་སྲོལ་དེ་དུ་བ་རེ་བྱེད་ས་ཆ་དེ་མེ་སོར་ཞིག་བྱ་དོ། ཨོ་མེ་སོར་དང་མོན་གྷོ་དང་གཅིག་པ་གཅིག་རྐྱང་རེད། རྒྱ་གར་ལ་པེ་ཤ་ཤོར་ན་ཁ་བཏང་བསྡད། ཚུར་མ་ར་མུ་ཤི་ར་དང་། ཅི་ར་ན་ཚུར་མགྱོགས་པ་ཞུ་ར་འོ་དེ་འདྲ་ཟེར་དེ། ཤུགས་ཆེ་འགྲོ་དུ་ཕྱི་རྒྱལ་ཕྱིན་ཚར་བ་ར། དོ་བ་དེ་ངས་ཤུགས་ཆེ་ནི་ཕྱི་རྒྱལ་གྱི་ཁང་པ་དེ་བསྐྲུན་དེ་ངས་འགྲོ་དེ་དེ་འདྲ། དེ་འདྲ་ཅིག་ཡིན་ས་ཡིན་ན་དེ་ཚོ། ཕྱི་རྒྱལ་ཁང་པ་བསྐྲུན་མཁན་འགྲོ་ཆ་དེར་ཁོང་ཚོ་ཁང་པ་རྒྱབ་པར་བྱེད་ཁོ་རང་ཚོ་ཕར་ཕྱིན་ར་བ། ཨ་འདར་བ་སྐྱིད་པོ་དང་དཀའ་ལས་རྒྱབ་པར་བྱེད། ཚུར་ཆ་མི་འདྲ་དུ་བ་ཡོང་ནས་ཁང་པ་བསྐྲུན་མཁན་སྤུན་ཀྱག་ཞིག་དེ་བཞག་བཞག་ར་ཁོ་ལ་གླ་ཆ་སྤྲད་བྱེད་དགོས་ར་བ། འོ་དེ་འདྲ་ར་བ་ཀྱང་ཞིག་དེ་གཅིག་ད། ཁོ་ཚ་ཁོ་རང་འདུག་ཁོང་སྐྱོ་རེད་ཟེར་དེ་འདྲ་ཟེར་མཐོང་ཡ་མི་འདུག་ཕྱི་རྒྱལ་ལག་པ་ཟས་ནས་འདྲ་བྱེད་མཁན་རྐྱང་རེད་ཤག་ཕྱི་རྒྱལ་ལག་པ་ཟས་འདི་ཟ་དེ་འདྲ་བ་རྐྱང་རྐྱང་རོ་བརྗོད་ཤ་བཤད་ར་བ། ང་ཚོ་རྡ་རམ་ས་དེ་ནི་ཚོང་ག་རེ་མ་རུང་རྒྱག་ཡ་མ་དཀོན་མཆོག་དེ་ང་ཚོ་དེ་ཁ་ཚ་བ་འདི་ར་གཙོ་བོ་བྱས་ནས་ལྷང་ཁར་ཚོང་རྒྱག་རུང་དེ་རོ་བྱེད་ད་ཐ་རིང་ནི་ཚོང་རུ་ར་ཊུ་རི་སི་འདྲ་མ་འདྲ་དེ་རོ་རྒྱ་ནས་ས་ཆ་ག་ས་རང་ད་དེ་ལ་ཊུ་རི་སི་ག་གེ་མི་འདུག་དེ་རྫུན་མ་རེད་ཚོང་པོ་ར་ཚོང་དྲག་སེ་གེ་རྒྱག་ཡ་མི་འདུག་རོ། ཚོང་རྒྱག་ས་ཆ་ཅ་ལག་ཉོ་ག་རོགས་ཅན་ས་ལྡི་ལི་རུ་བ་ས་ཉི་མ་གསུམ་ཞོག་གོ། རྡ་རམ་ས་ན་དེ་རིང་དགོང་དག་ཅན་སང་ཉིན་སླེབས་པའི་རོ་ཅ་ལག་ཁུ་ཕན་ཚུན་རང་ལམ་སང་རོ། ཨོ་ལོ་ལྡི་ལི་མཁས་པ་ཞུ་དོ། ད་འདུག་སེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་མེ་སོར་བེ་ལིང་བུ་ལ་འདུག་སེ་ནས་སླེབས་བསྡད་པའི་སྒང་ལ་ད་ལྟ་འདུག་སེ་ནས་ཞོགས་ཇ་འདུག་ཟ་ག་དེ་བེ་ལིང་བུ་ད་ཁྲོམ་ཆུང་ཆུང་ཞོར་དེ་སླེབས་པ། ང་འོ་འདུག་སེ་བཤད། ཞི་ལགས་སུ་ཡོད་ཁྱེད་མི་དང་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་ལམ་ཡོད་ཞུ་ཡ་ད། ཅག་ཕྱི་རྒྱལ་ཡུལ་གྲུ་ཁག་ངའི་གྲོགས་པོ་ཡོད་ཚང་མ་ལ་ཡ། ད་ནི་གཟའ་ཉི་མ་གི་ཐོག་ལ་གནས་ཚུལ་ཚང་མ་ཁ་ཤས་ཀྱི་གོང་ཚད་ཡིན་སྲིད་རེད། གོང་ཚད་ཡིན་པའི་སྒང་ལ་ནི་སྤྲོ་པོ་ཞུ་རོགས་གནང་ཞུ་ཡ་ཡིན། འོ་འདི་བྱས་ནི་མ་ཟད། མ་ཐུག་ལོ་མང་པོ་འགྲོ་རྒྱུ་འདུག་ཡ། གལ་སྲིད་ངེད་ཀྱི་རྡོབ་རྡོབ་དཀར་པོ་དྲན་པ་སླེབས་དེ་འདྲའི་དུས་ལས་ཚང་མ་ལ་ཨ་ནི་བ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་དུས་རྒྱུན་དུ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ལ་ཨ་ནི་མ་ཟད་སྨོན་ལམ་རྒྱག་ཡོད་ཞུ་ཡ་ཡིན། ག་འདྲ་ད་ངའི་དྲན་རྟེན་ཚང་མ་ང་ཁོག་པ་ན་ངའི་དྲན་རྟེན་ཚང་མ་ད་ངའི་གྲོགས་པོ་དེ་འདྲ་ཡོད་རོགས་མཉམ་རོགས་མི་དང་སློབ་གྲྭ་དང་ཚང་མ་ཡོད་རོགས། དེ་ཚང་མ་ལ་ཡིན་ད་ཡང་གཅིག་གཉིས་མིན་པའི་ཐོག་ནས་ཡང་སྨོན་ལམ་ཅིག་བརྒྱབ་ཚར་བའི་རྗེས་ལ་ཚང་མ་ལ་སྨོན་འདུན་མཉམ་དུ་སྨོན་ལམ་རྒྱག་ཡོད་ཞུ་ཡ་ཡིན། འོ་འདི་ཡིན་ད། ཨ་ནི་སྐྱིད་པོ་ཞུ་རོགས་ཞེས་ཚང་མ་ཧ་འུ་བྱས། ཨ་ནི་ནང་མི་བར་འཆམ་པོ་ཞིག་བསྡད། གཅིག་གིས་ཏུ་ཏུ་མེད་མེད་མེད་པ་བྱས་འཆམ་པོ་ཞིག་བསྡད་རོགས་ཞེས་ཞུ་ཡ་ཡིན། འོ་འདུག་སེ་བྱས་ལ་ཡ་སྐད་མི་འདུག་ད་ག་ར་ཡིན། ཨ་ནི་གལ་སྲིད་སྐྱིད་པོ་བསྡད་པས་ན་ད་ལྟ་ང་ག་འདྲས་ཆགས་འདུག་ག་འདྲས་བསྡད་འདུག་སྔོན་མ་ག་འདྲས་ད་ལྟ་ག་འདྲས་འདུག་འོ་འདི་ནས་ཞིག་འདི་ཚོད་དཔག་ཅིག་ཁྱེད་རང་ཚོ་ང་ལ་མིག་ལྟ་བྱེད་ཆོག་འདྲ། འོ་དེ། ངའི་ཞབས་བྲོ་འདི་ཚང་མ་ཞིག་ཁྱེད་རང་ཚོ་ལ་འདུག་ག་ས་ག་ལ་ཁྱབ་ཀྱི་འདུག་ཨ། འོ་འདི་ཁྱེད་རང་ཚོ་བལྟས་དེར་བ་ཧ་གོ་ར། འོ་འདི་རེད་ད། དུས་རྒྱུན་དུ་མི་བཟང་པོ་ཞིག་བསྡད་པས་ན་ལུས་དང་ག་རེ་ཡིན་ནའི་བཟང་པོ་བསྡད་ཀྱི་དང་། སྣུམ་ཞག་ཚིག་ཡུལ་ཁོ་ར་བསྡད་ཀྱི་རེད། སེམས་པའི་སྟེང་ནས་སྡུག་ཅག་སྙིང་རྗེ་བྲལ་བས་ན་མི་དེ་ལུས་པོ་ར་གོབ་ཏོ་ཆགས་འགྲོ་རེད། ཨ་ནི་མེད། ལུས། སེམས་པ་སྡུག་ཅག་ཡིན་ཙང་ཀྱང་ལུས་དེ་མ་ཞིག་འགྲོ་རེད། ལུས་ཞིག་འགྲོ་དུས་ཚར་ཚར་རེད། འོ་དེ། ལུས་མ་ཞིག་གི་ཐབས་ཤེས་དེ་སོ་སོ་རང་བྱེད་དགོས་དང་། ཁ་ལག་དེ་ཡག་པོ་ཟས། ཀྲེམ་ཀྲེམ་ལ་དུས་ཚོད་ཡག་པོ་སྐྱེལ། ལུས་རྩལ་ཡག་པོ་རྩེ། མི་ལ་བཟང་པོ་བྱེད། སྡུག་ཅག་མ་ལབ། ཁྱོད་ནི་ག་རེ་ཡིན་ནའི་དངོས་གནས། སོ་སོར་ག་རེ་བྱུང་མེད་འདི་ན་ཞིག་མི་ལ་མ་བྱུང་ཤོག་སྨོན་ལམ་རྒྱབ། འོ་དེ་འདྲ་བྱས་པས་ན་བཟང་སྤྱོད་ཟེར་དེ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་རྣམ་པ་ཚོ་ལ་ཡ་བཟང་སྤྱོད་བྱེད་པ་གལ་ཆེན་པོ་ཞེ་དྲག་རེད། རྒྱུ་དཔལ་འབྱོར་གལ་མེད་པ་ཡིན་ནའི་སེམས་པ་བཟང་པོ་བྱེད་པ་དེ་གལ་ཆེན་པོ་ཞེ་དྲག་རེད། སེམས་པ་བཟང་པོ་དེ་འདྲ་རྒྱུ་རེད་ད་བསམ་བློ་བཏང་བས་ན། འོ། སེམས་པ་བཟང་པོ་དེ་སོ་སོ་བསྡད་པས་ན་ག་འདྲ་མོ་ག་འདྲ་ནས་མི་གིས་ཚུར་རོགས་པ་བྱེད། འོ་འདིར་ད། ཕ་ཡིན་དུས་ལག་པ་བཀྱག་དགོས་ཡོད་མ་རེད། ཚུར་རང་མ་གླེང་མི། འོ་འདིར། ངས་དེ་བ་ལ་ཞབས་བྲོ་ར་རྒྱབ་བྱས་འདི་འདྲ་བྱེད་དུས་ཙམ་པ་ལ། མི་དགའ་ནས་ཚུར་ལ་སྙན་པ་གྲགས་ཡོང་གི་འདུག་འོ་འདི་ཁྱད་ཆོས་དེ་ག་རེ་ཟེར། ང་རང་གི་ཁྱད་ཆོས་སྦྱོར་བ་འདི་ཆོས་དང་ནི་བྱེད་དགོས་རེད། འོ་དེ་འདྲ་བྱས་ན་ནི་མི་སེམས་དགའ་བྱས་དེ་འདྲ་བྱས་ནས་སྙན་པ་སྤྲད་དགོས་ར། འོ་འདིར་ན། ཡིན་ནའི་ག་དུས་ནས་ལག་པ་འདི་འདྲ་བྱས་ནས་ཁྱོད་འགྲོ་མ་འགྱོ་ད། མི་མ་གིར། ལག་པ་སྤྲད་དེ་ལ་ཁྱོད་འགྲོ་མ་མྱོང་། ཨོ། སོ་སོ་གི་ཊེ་ལེན་ཊི་སྟོན་ནས་པེ་ཤ་ཟ་གི་ཡོད། ཨོ་འདིར་ད། འདིར་ན་ཤིང་རྣམ་པ་ཚོ་ཁྱེད་རང་ཚོ་ཡང་ད་ག་ནང་བྱེད་དགོས་ད། ད་ག་ནང་ཊེ་ལེན་ཊི་སྟོན་སོ་སོ་ཊེ་ལེན་ཊི་ག་རེ་ནས་སྟོན་ཡོད་རེད་བ། དཀོན་མཆོག་ཆོབ་ལང་ག་རེ་ནས་བྱས་ཡོད་རེད། འདི་འདྲ་བྱེད་ཐུབ་པ་ན་ཁེ་བཟང་རེད། འདི་ནང་བཞིན་མི་དགའ་པོ་བཟོས་པ་དང་མི་ཕལ་ཆེར་རང་བཞིན་མེད་པས་ཁྱེད་རང་ལས་འདུག་ཟེར་ནས་སྙན་པ་སྤྲད་རྐང་བཙུགས་ནས་སླེབས་ཀྱི་རེད། ཨོ་འདི་རེད། ཐུགས་རྗེ་ལེགས་པོ་ཞུ་གི་རེད། ད་དུང་འདི་ག་ལ་སྙན་པ་བྱས་རེད། ཨོ་དེ་ཚོ། ད་ངས་རྣམ་པ་ཚང་མ་ངའི་གྲོགས་པོ་ཚང་མ་ལ་གྲོགས་པོ་གྲོགས་མོ་ཚང་མ་ལ། ཚང་མ་འདི་གི་འདི་འདྲའི་ཚུལ་བཞིན་གྱི་དཔེ་ལྟ་བྱས་ཨ་རྣམ་པ་ཚོ། དུས་རྒྱུན་དུ་ཨ་ནི་སྨོན་ལམ་ཡོད། ཡག་པོ་ཡོད། རྣམ་པ་ཚང་མ་བུ་བུ་མོ་མེད་ཨ་འདྲ་ཨ་འདྲ། ཨན་ཏི་ཨན་ཏ་ཟེར་ན་ཨན་ཏ་ཟེར་ན་ང་ཚོ་བུ་ལབ་འོ། ཨན་ཏི་ལབ་ན་ཨན་ཏི་ཡིན་པ་རེད་བ། ཨ་ནི་ལོ་རྒན་པ་ཚོ། ལོ་སྐྱེ་དམན་དང་སྐྱེས་མ་རྨོ་མོ་དང་སྤོ་བོ་ཚང་མ་ལ་ལོ་རྒན་པ་ཚོ་ཡིན་ནའི་ཨ་ནི་བསམ་ཤེས་ཡག་པོ་དྲན་དགོས་གལ་ཆེན་པོ་ཞིག་རེད་ད། འདྲ་མ་འདྲ་ཁ་ནས་ཡ་ཅི་ད་ཁ་ཤས་འདུག་བ། ཁ་ནས་མ་ཎི་མ་འདྲ་ཅན་ཡང་མུ་ཤི་དྲང་དེ་འདུག་ལོ་རྒན་པ་ལས་དཔེ་མ་སྲིད་དེ་སྤྱོད་པ་སྡུག་ཅག་དེ་འདྲ་འདུག་དེ་ཚོ་ཡིན་ནའི་དངོས་གནས་སྐུ་ཐུགས་རྗེ་ཆེ་གཟབ་གཟབ་གནང་རོགས་ཞེས་ཞུ་ཡ་ཡིན། དངོས་གནས་ཏོག་ཙམ་མ་འགྲིག་པ་ལ་ནམ་སང་ཁ་བཏང་ཡ་དེ་མེད་པ་བྱས། མ་ཎི་དྲངས་ནས་ཞུ་རོགས་ཞེས་བཤད། འོ་འདི་རྒན་པ་ཚོས་དེ་བསམ་བློ་དེ་བཏང་རོགས་ཞེས་ལས། རྒན་པ་ཚོས་བསམ་བློ་བཏང་ནས་ཡག་པོ་བཤད་ཡོད་ན་ཆུང་བ་ད་ག་ནང་བཞིན་གྱིས་ནི་སྤྱོད་པ་དེ་སླེབས་ཡ་ཡིན་རོ། རྒན་པའི་སྤྱོད་པ་དེ་ནི་ཆུང་བ་ད་ག་ནས་སྤྱོད་པ་འགྲོ་གི་རོ། བསམ་བློ་བཏང་དང་མ་རེད། འོ་འདི་ཞུ་རོ། ལགས་སོ། ད་མང་པོ་ཆགས་སོང་། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་གར་ས་ཕྱོགས་ཁག་བཞུགས་མཁན་སུ་ཡིན་ན་ཚང་མ་ལོ་ལ་ཡ་ནི་ཆ་མཉམ་དུ་ཨ་ནི་ཞུ་ཐུགས་རྗེ་ལེགས་པོ་དང་བཀྲ་ཤིས་བདེ་ལེགས་ཡོད་ཞུ། ཨ་ནི་ང་འདི་ནས་ས་གནས་འདི་སྦེལ་ཀོབ་ནས་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ། སྐུ་འདི་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ཨོ་སྐྱེ་ས་ཡོད་སྤུ་གུ་ཅིག་ཡིན། ལྷ་ས་ནས་ཡིན། ཨོ་འདི་འདི་རྣམ་པ་ཚང་མ་ད་ག་རང་ནས་ངས་ཅི་གསུངས་པ་ནང་བཞིན་གྱི་འདི་ལ་གོམ་པ་སྤོས་རོགས་གནང་ཞུ། ཁྱེད་རང་ཚོ་ལུས་དང་གང་ཅིའི་ཐོག་ནས་ཡིན་ནའི་གཙང་མ་ཡག་པོ་འཕྲོད་བསྟེན་དཔེ་མ་སྲིད་ཡག་པོ་བསྡད་ཡོད་ཞུ། ཞབས་བྲོ་ཟེར་ནས་ག་འདྲ་ཞིག་རྒྱག་དགོས། ཞབས་བྲོ་དེ་སོ་སོ་གི་འཕྲོད་བསྟེན་རེད། ག་འདྲ་ཞིག་རྒྱབ་པ་ཡིན་ན་འགྲིག་གི་རེད། རྒན་གོག་ཨ་ནི་ཨ་མ་ལགས་དང་རྨོ་མོ་དང་སྤོ་བོ་དང་པཱ་ལགས་དང་ཚང་མ་ཞབས་བྲོའི་ནང་ན་འཁྲབ་བསྡད་ཡག་གི་སོ་སོ་གི་འདི་ནས་གོ་སྐབས་སྟོན་དགོས་རེད། གོ་སྐབས་སྟོན་པའི་ཞབས་བྲོ་དེ་ག་རེ་ཡོད་རེད་ཟེར་ན་འཕྲོད་བསྟེན་དཔེ་མ་སྲིད་ཕན་ཤོས་ད་ག་རང་རེད། ཞབས་བྲོ་དེ་རེད། ཨོ་དེར་ད། ཨ་ནི་ངས་ཀྱི་སྤྱི་བཏང་རྣམ་པ་ཚོ་ད་ད་ལྟ་འདི་བར་དུ་ཚོ་ཞུས་པ་ཡིན་ནོ། ཡང་འདི་རྗེས་ལ་དམིགས་བསལ་གྱི་ཅིག་ཡང་ང་ཚོས་ཀྱི་ཡང་ཆོབ་ཐོག་ནས་ཞུས་པ་ཡིན་ན་ད་དེ་མ་ལབ་ར་ཡོད་ཞེས་ཡག་པོ་མི་འདུག་དང་པོ་ནས་ཡག་པོ་བཤད་པའི་རྗེས་ལ་ནི་ཡང་ཆོབ་དེ་གའི་པུ་ར་མ་འཐེན་ན་ཆོབ་མི་འདུག་ཨོ་ད་རེད་ན། ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་མ་གཞི་ཚེ་རིང་ཆོས་སྒྲོན་ཚང་མ་ལ་ནི་ངེད་ཀྱི་ཡུ་ཊུབ་ནང་འགྲོ་གི་རེད། ལུང་པ་གང་ག་ལ་ཁྱབ་འགྲོ་གི་རེད། འཛམ་བུ་གླིང་ནང་ཁྱབ་གི་རེད། རྣམ་པ་ཚོ་ག་བ་ལ་གཟིགས་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་ལའིཀ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས། འདི་རྣམ་པ་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས། ཡིན་གཅིག་མིན་གཅིག་ཞུ་རོགས། མི་དགའ་མ་དགའ་ཁྱད་པར་གང་ཡོད་མ་རེད། ཁ་ཤས་མ་དགའ་སྡུག་ཅག་དེ་འདྲ་ཡོད་རེད། ཡིན་ནའི་ཁོ་རང་ཡིན་ནའི་ཐུགས་རྗེ་ཆེ་ཡིན། ཁོ་རང་ལ་ཡིན་ནའི་བཀྲ་ཤིས་བདེ་ལེགས་ཡོད་ད། ཨོ་མི་དགའ་མཁན་དང་མ་དགའ་མང་པོ་ཡོད་རེད་བ། ཁ་ཤས་ང་ལ་རྣམ་རྟོག་ཟ་མཁན་དེ་འདྲ་ཡོད་རེད། རྣམ་རྟོག་ཟ་ནའི་གལ་ཆེ་ཡོད་མ་རེད་བ། ཡིན་ནའི་ཁོ་རང་ཡིན་ནའི་ཁོ་རང་སྐྱིད་པོ་བྱུང་ན་ཐུགས་རྗེ་ལེགས་འབུལ་ཡོད་ཟེར་ཡ་ཡིན། མ་དགའ་མཁན་དེ་ཚོ་ལ་ཡོད་དོ་ཡ། དགའ་མཁན་དེ་ཡིན་པ་རེད་བ། བཤད་མི་དགོས་རེད་བ། ད་མ་དགའ་ཁ་ཤས་ཡང་ཁོ་དཀྲུག་ཤིང་རྒྱག་མཁན་དེ་འདྲ་ཡོད་རེད་བ། དཀྲུག་ཤིང་རྒྱག་མཁན་ཡིན་ནའི་སྙིང་རྗེ། ད་ངའི་བསམ་བློ་དེ་ག་རེ་བཏང་ག་ཚོད་སྙིང་རྗེ་བསམ་བཏང་ཡ་བྱེད་བ། རྒྱལ་བ་རིན་པོ་ཆེ་གསུང་གི་འདུག་སྙིང་རྗེ་དྲན་དགོས་རེད། འོ་ད་ག་ཚོད་ཤེས་ང་སྙིང་རྗེ་དྲན་དགོས་ད། ངས་རྩ་ལ་ཁ་ཐུག་ཐུག་པ་ཡིན་ན་སྙིང་རྗེ་དེ་ཁྱད་མཚར་རུ་ཆགས་ཀྱི་ད། འོ་དེ་ད་མ་གཏོགས་ཐག་རིང་ཡིན་པ་ཡིན་ན་སྙིང་རྗེ་ཞུ་ཡ་རེད། མ་རེད། འོ་ལགས་སོ། ཨ་ནི་སྔོན་མ་ཡང་ང་ཚོས་བསམ་བློ་བཏང་མེད་ནོ། ད་ད་ཆ་འདུག་སྟེ་སྔོན་མ་ཡང་འདི་ཡོད་ད། རྡོབ་རྡོབ་དཀར་པོ་བོག་སིང་། རྡོབ་རྡོབ་དཀར་པོ་མ་ལགས། ད་དེང་སང་དེ་ལས་རྡོབ་རྡོབ་དཀར་པོ་སྦྲང་སྲིན་ཆགས་ད་རེད། སྦེལ་ཀོབ་ལ་སྦྲང་སྲིན་ཆགས་ཤིག་ཆུ་འཕྲད་མ་མྱོང་། རྡ་རམ་ས་ལར་རྡོབ་རྡོབ་དཀར་པོ་འདི་རེད། མི་མང་པོ་ནོག་ཨའུཊ་བཏང་ས་རེད། ཁོང་ཚོ་90་91་ནས་ཕྱིན་ནས་ད་དེ་2021་བར་དུ་ངས་ནོག་ཨའུཊ་མང་པོ་བཏང་ཚར་རྡ་རམ་ས་ལ། དེ་ནས་ང་མར་སླེབས་རེད་བ། ད་ནོག་ཨའུཊ་བཏང་རྒྱུ་དེ་དེར་ད་ཡ་ཆང་ས་མ་རྒྱག་གི་ནོག་ཨའུཊ་མང་པོ་བཏང་རེད། ཆང་ས་རྒྱག་ནས་བཏང་ཡོད་མ་རེད། ཆང་ས་རྒྱག་ནས་གཅིག་རང་གཅིག་བཏང་རེད། བེང་ལ་ནོག་ཨའུཊ་ཅིག་བཏང་རེད། ནོ་ཊ་བན་དི་སྐབས་སུ་ལ་ངས་བེང་ལ་ནོག་ཨའུཊ་ཅིག་བཏང་། འདི་མ་གཏོགས་གཞན་ཆེས་ངས་རྒྱག་རེ་རྒྱག་ཡོད་མ་རེད། འོ་དེར་ད་ཆང་ས་རྒྱབ་ནས་ད་བེང་ལ་རྒྱག་རེ་བྱས་ད་དམིགས་བསལ་གྱི་ཆ་རྒྱུ་ད་མ་ཆ་རང་ཆ་རེད། ནོ་ཊ་བན་དི་སྐབས་སུ་པེ་ཤ་ལེན་དུས་མི་ཧམ་པ་ཆེན་པོ་བྱས་ན་ཁ་ཤས་ཀྱིས་འཚང་ཁ་རྒྱབ་འབོ་ཤོག་ཤེས་ཀྱི་འདུག་འདི་དོན་དག་ངས་གཅིག་ཆུག་ཞུས། ངས་ཏིས་ཞུས་ནས་མི་དེ་ནོག་ཨའུཊ་བཏང་ཡོད་ར། དེ་ཨི་ལ་བཱད་ལ་རེད། ལམ་སང་ཁོ་ར་རྡ་རམ་ས་ཨི་ལ་བཱད་བེང་ལ་ལམ་སང་ཤེལ་དེ་མར་བརྒྱབ་སོང་། མི་དེ་ཕྱི་ལོགས་ཕྱིན་སོང་ཨ། རྗེས་ལ་ཡ་ཆུ་ཚོད་1་ཟེར་ལ་ཤེལ་ཡ་ཆད་སོང་ཨ། ཨ་ནི་འཇམ་ཐིང་ཟེར་མཁན་པེ་ཤ་པུ་ར་ཏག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 ་རག་སོང་། དེ་དུས་ང་ཚོ་མར་འགྲོ་རན་རེད། དུང་ཁང་ཅིག་འགྲོ་རན་རེད། 2016་ལ། དུང་ཁང་ཅིག་འགྲོ་ཡན་དེ་དུང་ཁང་ཅིག་འགྲོ་ཡན་དེ་ནོ་ཊ་བན་དི་ཆགས། ཨ་ནི་པེ་ཤ་དེ་གནས་ཚུལ་རེ་ཆགས་ཤིག་དེ་དཔེ་ཁག་པོ་ཆགས་སོང་ཨ། འོ་དེ་བཞིན་ཨ་ནི་ལན་འགྲིག་གི་ར། ཨ་ནི་འདི་མི་དེ་ད་ག་དོན་མེད་ཁོ་རང་དཀྱིལ་ལ་ཡ་འཛུལ་བྱས་ཧམ་པ་བྱས་ནས་ཕ་གིར་ཕྱིན་བྱས་མི་བཞི་གི་ཀར་གྱི་འབོར་ཤོག་བྱེད་ག་ཅིག་འགྲོ། ཨ་ནི་འབོར་ཤོག་ང་ཚོ་ཁྱིམ་པ་ར། ཨ་ནི་འདི་འདྲ་ཞིག་ངས་བཏང་རེད། གཅིག་ཞུ་ཡ་ཉག་ཞིག་རེད། ལགས་ད་རེད། མི་ཚང་མ་དགའ་རེད། ཨ་ནི་འདི་ནས་ཕོ་ར་ལན་འགྲིག་ནས་ང་ཚོ་འདི་ར་སི་པེ་ཤ་སྟོང་ཕྲག་དྲུག་རེ་ལེན་ཡོད་རེད། ཨོ་འདི་ཀར་རེ་སྟོང་ཕྲག་དྲུག་རེ་མ་ཞིག་སྤྲད་མ་དུས་དུས་པེ་ཤ་ཡ་འདི་པོ་རོབ་ལེམ་མེད་པ་ནོ་ཊ་བན་དི་སྐབས་སུ། ཨོ་འདི་འདྲ་རེད། ད་རྣམ་པ་ཚོ་ཨ་ནི་འདི་མ་གཏོགས་ངས་ད་ལྟ་བར་དུ་གལ་ཆེ་མེད་ད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཡ། གུས་པའི་བསྟན་འཛིན་རྡོ་རྗེ། ཨ་ནི་ཀུན་བདེ་ལེགས་སྐུ་ཚེ་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་ཟེར་རྡོབ་རྡོབ་དཀར་པོ་ལབ་མཁན་དེ་ང་རེད། ཨོ་ལགས་སོ། ལྷ་མོ་རྒྱལ་ལ་སྐད་གྲགས་ཆེན་པོ་ཡོད་པ་སྦེལ་ཀོབ་ལ། ཨོ་ཁོ་རང་རེད། ད་ཁོང་ང་གཉིས་བར་ལ་རྩེད་ཏིས་འགྲོ་ཡོད་ད་ཡ། ཡུ་ཊུབ་ལ་ཁྱེད་ཁ་ཤས་དེར་མཐོང་ཡོད་ཀྱི་རེད། སྡུག་ཅག་ལ་རེ་རྩེད་རེད། དེ་ཡ། འདི་སྡུག་ཅག་ལ་རེ་དེ་ག་འདྲ་རེད་འདུག་འདི་རྩིས་ཡག་པོ་རྒྱག་དགོས་ད་རྣམ་པ་ཚོ་ཡ། ཨོ་འདི། སྔོན་མ་ཕ་ཆོས་དེ་གཅིག་པོ་བཤད་རྒྱུ་དེ་ཡིན་དུས་ཙམ་པ་ལ་ཁ་ཆེ་ནོར་ཡོད་རེད་བ། ཁོས་གཅིག་བྱས་མེད་རེད་ཙང་རྗེས་ལ་ངེད་ཀྱི་འདི་གི་ལན་འདི་ངས་བཏབ་རེད་བ། ངས་རྒྱག་དུས་ད་ཕ་དང་བུ་ཐུག་རེད་བ། ཨ་འདི་བར་ཁྱེད་རང་ཚོ་དེ་ཧ་གོ་ཡོད་རེད། ཨོ་འདི་རེད་ད། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་མ་གཏོགས་གཅིག་གིས་ནོར་འཁྲུལ་བྱེད་ཤེས་ཀྱི་མ་རེད་ད། གཉིས་ཀའི་ཐོག་ནས་སྡོམ་ཅིག་བལྟ་བས་ན་ཨ་ནོར་འཁྲུལ་སུས་ཆེ་བྱེད་དོ། འོ་འདུག་ལྟ་དགོས་པ་དང་། འོ་དེ་མ་གཏོགས་གང་ཅི་གཅིག་གིས་བཤད་ན་ཁོ་རང་གང་ཅི་རེད་ལབ་ཀྱི་མཐོང་ཡོད་མ་རེད། ག་གེ་ཡོད་མ་རེད། ག་རེ་ལབ་ལབ་རོགས་ཁོས། འོ་དེ་ཡིན་དུས་ཙང་ད་བུ་དེ་གཅིག་བཤད་ཡིན་དུས་ཙམ་པ་དེ་གཉིས་ཀ་སྦྱར་བྱས་ཨ་ནི་ལྟ་དགོས་རེད། འོ་ག་རེ་ག་རེ་ལབ་དོ་ག་འདྲ་བྱེད་དོ། འོ་འདི། ཧ་གོ་སོང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་བཞག་གི་ད་ར་བ། ཨོ་ཁེ། ཨ་ནི་ངའི་ལྟད་མོ་དེ་ཡིན་གཅིག་མིན་གཅིག་ཟེར་རོགས་གནང་རྣམ་པ་ཚོ། ག་རེ་ཡིན་ན། ཨ་འདི་ལ་ཡག་ག་ཅིག་མ་གཏོགས་སྡུག་ག་གང་ཡང་མེད། ཨ་མ་ཟད་འདི་ན་ནི་སབ་སི་ཀ་རེབ་དང་ཡུ་ཊུབ་སབ་སི་ཀ་རེབ་དང་ནི་ལའིཀ་སྤྲད་དེ་ཁྱོན་མ་བརྗེད་རོགས་ཞུ་ཡ། ཨ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་།